དེ་ཡང་སྤྱི་ཟླ་2པའི་ཚེས་26ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་55པ་དབུ་འཛུགས་གནང་པའི་སྐབས་དང་བསྟུན། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་སྣེ་ཁྲིད་འོག་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན། མི་གྲངས་100མ་ཟིན་ཙམ་ལྷན་འཛོམས་ཀྱིས་ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ། རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་འདུག་མཉམ་འབྲེལ་རྒྱལ་ཚོགས་གོ་མེད་ཚོར་མེད་མ་གནང་བར་བོད་ནང་དོ་སྣང་གནང་རོགས་ཅེས་དེ་ལྟར་སྐད་འབོད་གནང་སོང་། United Nations! Wake up, wake up! United Nations! Wake up, wake up! མཚམས་དེར་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་དེ་ལྟར་ངོ་རྒོལ་སྐད་འབོད་གནང་དགོས་པའི་རྒྱུ་རྐྱེན་འགྲེལ་བརྗོད་གནང་དོན་དུ། རྒྱ་ནག་གུང་ཁྲན་ཏང་གིས་བོད་ལ་དབང་བསྒྱུར་བྱས་པ་ནས་བཟུང་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་རྐྱང་ལས་བཟང་ཕྱོགས་ཀྱི་འགྱུར་བ་བཏང་མེད། མུ་མཐུད་འགྲོ་བ་མིའི་ཐོབ་ཐང་གི་ཐད་དཀའ་ངལ་ཡོད། དཔེར་ན། ཉེ་ལམ་ཁམས་སྡེ་དགེ་ཁུལ་རྒྱ་ནག་གཞུང་གིས་ཆུ་མཛོད་གསར་རྒྱག་བྱེད་ཀྱི་ཡིན། དེ་ཁུལ་འཚོ་སྡོད་བྱེད་མཁན་བོད་མི་རྣམས་གནས་སྤོས་བྱེད་དགོས་ཞེས་བཙན་བཀའ་གཏོང་བའི་སྐབས། མི་མང་ནས་གནས་སྤོས་བྱེད་མི་དགོས་པའི་རེ་སྐུལ་པུས་མོ་བཙུགས་ནས་ཞུས་ཀྱང་། རྒྱ་ནག་གཞུང་གིས་རེ་འབོད་ལ་བདག་སྤྲོད་བྱེད་རྒྱུའི་ཚབ་ལ་མི་མང་པོ་འཛིན་བཟུང་བྱས་ཡོད། དེ་འདྲ་སོང་ཙང་ང་ཚོས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་55དབུ་འཛུགས་གནང་པའི་སྐབས་དང་བསྟུན་ཏེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་བོད་ནང་རྟོག་ཞིབ་གནང་མཁན་སྐུ་ཚབ་མངགས་གཏོང་དགོས་པའི་སྐུལ་ལྕག་ཞུ་བཞིན་ཡོད་ཅེས། འདོད་པ་ཡོད་པའི་གི་ཁྲིམས་རྩོད་པ་ཁྲིད་ཆོག་ཡ་དང་། ཨ་ནི་མི་རིགས་མི་གཅིག་གིས་སོ་སོ་རྒྱ་ནག་ལུང་པའི་ནང་ལ་ལུང་པའི་གི་ཁྲིམས་གཞིར་བཟུང་གི་ཁོང་ཚོ་ལ་ཐོབ་ཐང་ཡོད་པ་དེ་ཐོབ་ཐང་དེ་ཕུལ་དགོས་ཀྱི་ཡོད་པ་དང་། ཕུལ་གྱི་ཡོད་མེད་དེ་ཚོ་གི་ཞིབ་འཇུག་གནང་ཡ་དེ་ཆ་ཚང་བྱས་ནི་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ཚོགས་མི་ཚོས་ཀྱི་ལུང་པ་རེ་རེ་ངོས་ནས་ཐུགས་ཁུར་བཞེས་དགོས་ཀྱི་འདུག་ལབ་ནས་ད་རེས་གཙོ་བོ་འདྲ་བོ་ཅིག་དེ་རེད་ཞུ་ཡ་ཡིན། དེ་བཞིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རྒྱལ་ཚོགས་ལ་གཞུང་ཕྱོགས་སྙན་ཞུ་གནང་མཁན་ཕུན་ཚོགས་སྟོབས་རྒྱལ་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་དོན། རྒྱ་ནག་གཞུང་གིས་བོད་ནང་མུ་མཐུད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་དངོས་ཡོད་ཀྱི་གནས་ཚུལ་ཞིབ་ཕྲ་འཁོད་པའི་སྙན་ཞུ་ཞིག་ལྷན་ཚོགས་ཐེངས་55པའི་དཔྱད་གཞིར་འབུལ་ལམ་ཞུ་རྒྱུའི་འཆར་གཞི་ཡོད་ཅེས། ད་རིང་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ཚོགས་ཆེན་ཐེངས་55པ་སྐབས་ལ་ཨ་ནི་གཙོ་བོ་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་འགོ་ཁྲིད་ཀྱི་ཐོག་ནས་ད་ང་ཚོ་དེ་སྐད་འབོད་ངོ་རྒོལ་ཞིག་གནང་དགོས་ཡོད་རེད། འདིའི་ནང་ལོགས་ལ་ང་ཚོ་གཙོ་བོ་ཨ་ནི་ཅིག་ཞུ་གཏུག་བྱེད་ཡས་དེ་ཨ་ནི་ད་གང་ལྟར་ཉེ་ཆར་བོད་ནང་ལོགས་ལ་ཁམས་སྡེ་དགེ་གི་ནང་ལོགས་ལ་ཨ་ནི་ཅིག་ཆུ་རགས་བརྒྱབ་བྱས་ཆུ་རགས་རྐྱེན་པས་ཀྱི་ད་མི་མང་པོ་ཅིག་ཕ་གི་ནས་ཁང་པ་དང་དགོན་པ་མང་པོ་ཅིག་རྩ་གཏོར་གནང་དགོས་པའི་གི་གནས་སྟངས་འདི་དང་། ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་ད་གང་ལྟར་བོད་ནང་གི་འགྲོ་བ་མི་གི་ཐོབ་ཐང་གི་ཐོག་ལ་ད་དཀའ་ངལ་ཡོད་པ་དེ་ཚོ་མང་པོ་ཅིག་ང་ཚོ་ད་ལན་ཡིག་ཐོག་གི་ཐོག་ནས་ཕར་སྙན་སེང་ཞུ་ཡ་གི་ང་ཚོ་དུས་ཆ་ཞིག་ཡོད་ཟེར་ནས་ཞུ་ཡ་ཡིན། ཡང་ལས་འགུལ་དེར་མཉམ་ཞུགས་རྒྱབ་སྐྱོར་གནང་མཁན་སུད་བོད་མཐུན་ཚོགས་ཚོགས་པའི་སྐུ་ཚབ་ཇག་ནས་གུས་པ་གསར་འགོད་པར་རྒྱབ་སྐྱོར་གནང་དགོས་པའི་གཞི་རྩ་འགྲེལ་བརྗོད་གནང་དོན་དུ། བོད་ཀྱི་གདོད་མའི་ཁོར་ཡུག་ནས་བོད་མི་རིགས་ཀྱི་ལོ་རྒྱུས་ཤེས་པའི་སྒོ་ནས་བོད་མི་རྣམས་ལ་ཆོས་དད་རང་དབང་། སྨྲ་བརྗོད་རང་དབང་། འགྲོ་འོང་རང་དབང་གིས་མཚོན་པའི་གཞི་རྩའི་རང་དབང་ཁག་ལ་ལོངས་སུ་སྤྱད་ཆོག་པའི་ཐོབ་ཐང་ཡོད་པ་རྒྱ་ནག་གཞུང་གིས་ཤེས་པའི་སྒོ་ནས་ཐོབ་ཐང་ཁག་རྡོག་རོལ་གཏོང་མི་ཆོག་པའི་སྐུལ་ལྕག་ཞུ་གི་ཡོད་ཅེས་དང་། Because I feel we have the same view on freedom and of respect of the human rights. རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ལྷན་ཚོགས་ཐེངས་55འཚོགས་པའི་སྐབས་དང་བསྟུན་ཏེ་ངོ་རྒོལ་སྐད་འབོད་གནང་མཁན་གྱི་ཁྲོད་ནས་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། རྒྱལ་བ་རིན་པོ་ཆེ་གིས་གསུང་ཡས་ལ་ཡ། ད་ལྟ་ང་རང་ཚོ་བོད་མིའི་གི་རྩ་དོན་ཐོག་ལ་ཡ། ལས་འགན་དེ་ང་རང་ཚོ་བོད་མི་ཙམ་ཟད་ཆ་ཚང་ལ་ཡོད་རེད། དེ་ཡིན་དུས་ཙམ་པ་ཡ། ང་རང་གི་དེ་ཡ་གང་ལྟར་ག་རེ་ཡིན་ན་མེད་ན་འདི་ང་རང་གི་ལས་འགན་ར་ཅིག་ཡིན་བསམ་བྱས་ག་དུས་ཡིན་ནའི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ནི་ང་དེ་ཡོང་ཡས་རྟག་པར་ཞིག་འདུག་སེ་ཡོང་གི་འདུག། ད་ལན་འདིར་སུད་སི་བོད་རིགས་མི་མང་གིས་གོ་སྒྲིག་གནང་བྱས་དེ་སྐད་འབོད་ཅིག་གྲ་སྒྲིག་གནང་བཞག་དེ་ལ་ཡ་ད་ང་རང་གི་ཞེན་པ་ཞེ་པོ་ད་བྱེད་མ་ཐུབ་ནས་གི་ཨ་ལེ་དེ་འདྲས་ཅིག་ང་རང་མཉམ་ཞུགས་བྱས་ཏེ་ང་རང་གི་ལས་འགན་ཡིན་བསམ་གྱི་འདུག། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གིས་འགན་འཁུར་བཞེས་ཏེ་རྒྱལ་སྤྱིའི་ཁྱོན་དུ་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་རྒྱུར་དགོངས་ཏེ་ལོ་གཅིག་གི་ནང་ལྷན་ཚོགས་ཐེངས་གསུམ་གནང་གི་ཡོད་ཙང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་འགན་འཁུར་བཞེས་ཏེ་ལྷན་ཚོགས་གནང་པའི་སྐབས་དང་བསྟུན་ཏེ་ངོ་རྒོལ་སྐད་འབོད་ཀྱི་ལམ་ནས་ཞུ་སྦྱོར་སྙན་ཞུ་ཐེངས་གསུམ་གནང་རྒྱུ་འཐུས་མི་ལྷན་ཚོགས་ནས་གཏན་འབེབས་མཛད་པ་བཞིན་ལོ་འདིའི་ནང་གི་ད་རེས་ཐེངས་དང་པོ་དེ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད།